ད་དེ་རིང་ངས་རྣམ་པ་ལྷན་རྒྱས་ཡོངས་ལ་ད་ལྟ་རྒྱལ་བའི་སྐུ་ཡི་ལྷག་དཀར་བཟང་ཞུ་ཡ་དང་། ཨ་ནི་ཁ་སང་ངས་རེས་གཟའ་ཉི་མ། རེས་གཟའ་ཉི་མ་ལ་ངས་ཐད་གཏོང་བྱེད་འགྲོ་ཡིན་པ། ཨ་ནི་ད་འདི་ནང་ལོགས་ལ་ངེད་ཀྱིས་སྐད་ཆ་བཤད་བཞག་ཡོད་རེད། ཨ་ནི་འདི་ནང་ལོགས་ལ་ངས་ད་ཞུ་ཡས་དེ་གོང་ས་མཆོག་གི་ད་དམིགས་ཡུལ་དང་པོ་དང་དམིགས་ཡུལ་གཉིས་པ་དང་ཨེ་འདྲ་ཞུ་བཞག་ར། དེ་འདྲ་ད། ཨ་ནི་འདི་ད་ལྟ་ང་རང་གི་ང་ཚོའི་གི་མི་མང་གི་ངོས་ནས་སྤེལ་དགོས་ཡས་ཀྱི་ད་ང་ཚོའི་གི་དམིགས་ཡུལ་དང་པོ་འདི་ཁ་སང་དུ་སྤེལ་བ་རེད། ཨ་ནི་ད་ང་ཚོས་གོམ་པ་གཉིས་པ་རྒྱག་དགོས་རེད། གོམ་པ་གཉིས་པ་གལ་ཆེན་པོ་ཅིག་རྒྱབ་ཡས་ཡོད་རེད། འོ་འདི་ཞུ་ཡས་རེད། ཡང་ངེད་ཀྱི་སྐད་ཆ་ནང་ལོགས་ལ་ཡང་གོང་ས་མཆོག་གི་དམིགས་ཡུལ་དང་པོ་དང་གཉིས་པ་དང་ཨེ་འདྲས་ལ་ནི་འགྲོ་ཤར་བ། ཨ་ནི་གོང་ས་མཆོག་གི་ག་དུས་ཡིན་ན་གི་དམིགས་ཡུལ་དེ་ཨ་ནི་ང་ཚོའི་བཙན་བྱོལ་བོད་མི་དེ་ཧྲ་ཐག་ཐག་དང་ཨ་ནི་བོད་པ་ཚང་མ་ཆོལ་ཁ་གསུམ་དུ་བསྒྲིལ་ནས་ཆིག་སྒྲིལ་གྱི་ཐོག་ནས་ནི་གནས་ཐུབ་ཡ་དེ་གོང་ས་མཆོག་གི་ད་དགོངས་གཞི་རྩ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་སྐད་ཆ་དེ་ནང་ལོགས་ལ་དུས་སུ་འགྲོ་འདུག་ཡིན་ཡང་ང་ཚོའི་གི་མི་མང་གི་ངོས་ནས་ད་གོམ་པ་དང་པོ་དེ་དུས་སུ་སྤོས་ཚར་བ་རེད། ད་ང་ཚོའི་གི་གལ་ཆེན་ནང་ནས་དོན་ཆེན་གོམ་པ་དང་པོ་འདི་ལ་གི་ཁ་སང་གི་གོང་ས་མཆོག་ལ་ད་ལྟ་ཉེས་འཛུགས་བྱུང་བ་འདི་ལ་ད་ང་ཚོ་ཚང་མས་གི་མཉམ་དུ་དོན་རེད་དེ། ཨ་ནི་ད་དངོས་གནས་བྱས་ན་ང་རང་གི་བསམ་བློ་བཏང་ན་ད་འདི་དང་གཅིག་པ་གཅིག་མཚུངས། ད་གང་ཅི་འདི་ལས་གི་ད་དུང་ཉེན་ཁ་ཆེ་ཡ་མཐོང་གི་འདུག་ར། ཁ་སང་འདི་ད་རྒྱ་ནག་གི་ལག་འབྲེལ་བྱས་ནས་ནི་བཟོས་ཡིན་པ་འདི་ང་ཚོས་ཧ་གོ་ར་བ། ད་རྒྱ་ནག་གི་ད་ག་རེ་ཡིན་ན་གི་ད་སྡུག་ག་ཅིག་མ་གཞི་ཡག་ག་ཅིག་ད་ང་ཚོའི་བོད་པའི་སྤྱི་ཚོགས་ལ་ལྷག་དོན་དུ་གོང་ས་མཆོག་ལ་ད་ཉེས་འཛུགས་བྱེད་ཡ་ད་ཡིན་པ་ར་བ། ད་ང་ཚོའི་ནང་ལོགས་ནས་ད་གལ་ཆེ་ང་འདི་མཐོང་གི་འདུག་ར། དངོས་གནས་དྲང་གནས་ཀྱི་ང་ཚོའི་ངོས་ནས་ཀྱི་གོང་ས་མཆོག་ལ་གལ་སྲིད་དངོས་གནས་དྲང་གནས་དད་པ་དང་གུས་བརྩི་དང་ཨ་ནི་གོང་ས་མཆོག་གི་བཀའ་དྲིན་དྲན་དང་བསམ་ཤེས་ཀྱི་ཡོད་ན། ཨ་ནི་ད་གོང་ས་མཆོག་གི་ཨ་ནི་ཐུགས་རེ་ད་གཙོ་བོ་དེ་ཨ་ནི་ང་ཚོ་བོད་མི་ཚང་མ་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས་ཨ་ནི་ད་གནས་ཐུབ་ཡ་དང་ཨ་ནི་བཙན་བྱོལ་བོད་མི་གི་སྒྲིག་འཛུགས་བཙུགས་ཡ་དེ་ནི་གོང་ས་མཆོག་གི་ད་དམིགས་ཡུལ་གཙོ་བོ་གཙོ་བོ་དེ་ཆགས་ཀྱི་ཡོད་ར། འོ་དེ་དེ་ཡིན། ད་ད་རིང་ངས་མང་པོ་ད་ལྟ་རིང་པོ་དེ་འདྲ་སྐད་ཆ་གང་ཡང་ཞུ་ཡ་མེད་ར། ལས་ཀ་ལས་ཡོད་སྤུ་གུ་ཚོ་གཉིད་ཁུག་དེ་ཤི་ར། འོ་དེ་བྱས་ནས་ཨ་ནི་ད་ལྟ་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་ངེད་ཀྱི་ཁ་སང་ཉོ་རེད། ངེད་ཀྱི་ད་ལྟ་ཐད་གཏོང་འགྲོ་རེད་ར། ཨ་ནི་ངས་ཐད་གཏོང་འགྲོ་ནི་ཨ་ནི་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ཡང་ང་རང་གི་ད་ལྟ་འདི་ནང་བཞག་ཡོད། ཡུ་ཊུབ་ནང་ལོགས་ལ། སྤྱིར་བཏང་ནས་ད་ལྟ་ཡུ་ཊུབ་ང་སྐད་ཆ་ག་རེ་བཤད་པ་ཡིན་ན་ད་ང་རང་གི་ཉར་ཚགས་བྱས་ན་ནི་མི་གཞན་པ་གཅིག་གིས་ད་ངེད་ཀྱི་སྐད་ཆ་དེ་ཡག་འདུག་མ་འདུག་བྱས་ནས་ལྷན་པ་རྒྱབ་ཀྱི་འདུག་ཨ། འོ་དེ་འདྲས་མ་རྒྱབ་ཡ་ཆེད་དུ་ནི་ངེད་ཀྱི་ང་རང་རང་གི་ཡུ་ཊུབ་ནང་ལོགས་ལ་བཞག་རེད། གཞུག་མ་ཡ་མ་གཅིག་གིས་ངའི་སྐད་ཆ་དེ་འདྲས་འགྲོ་འདུག་ད་ལབ་ན། ངས་ང་རང་སྐད་ཆ་བཤད་རྒྱུ་དེ་འདི་ཡིན་ད། ཁོ་ཚོས་ཀྱི་བཅད་གཏུབ་བྱས་ནས་ཅིག་བཟོས་ཡོད་རྒྱུ་རེད་ལབ་ནས། ཁ་སང་སྔོན་མ་ངའི་བརྙན་ཐུང་དང་པོ་དང་པོ་འགྲོ་རྒྱུ་གད་མོ་ཤོར་རྒྱུ་དེ་ཡང་ཁོ་ཚོས་ཀྱི་ལོག་པ་ཅིག་གཏུབ་ནས་ཡང་ག་རེ་གཞན་པ་ཅིག་ལ་སྦྱར་བཞག་དེ་འདྲས་བྱེད་མ་དགོས་ཡའི་ཆེད་དུ་ང་རང་གི་ཁུངས་སྐྱེལ་ཆེད་དུ་ནི་ངེད་ཀྱི་ཡུ་ཊུབ་དེ་ནང་བཞག་ཡིན་ནའི་ང་ངོ་དེབ་སྒང་ལ་ཐད་གཏོང་འགྲོ་ཡ་དེ་མི་མང་པོ་ཅིག་སྙོབ་ཐུབ་ཀྱི་འདུག་ཨ། འོ་དེ་འདྲས་བྱས་ནས་ད་ངེད་ཀྱི་ཡུ་ཊུབ་སྒང་ལ་བཞག་དུས་ག་ནི་རང་ཡང་ངེད་ཀྱི་ཨིང་ལིཤ་ནས་ལོང་ཤོ་ཨ་ནི་ད་ང་ཚོ་ཀོན་ཊི་ནུ་ཨ་སི་ལི་ཨ་ནི་ཁ་སང་གི་སི་པི་རིཊ་ཁ་སང་གི་ཌེ་ཌི་ཀེ་ཤན་གཞི་བཟུང་མུ་མཐུད་ནས་ཨ་ནི་ང་ཚོའི་གོང་ས་མཆོག་གི་ད་འདི་བཙུགས། ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨ་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གཅིག་ཏུ་ལངས་ཤོག་ལབ་ནས་བྲིས་ཡོད་ར་ཡང་། ཨ་ནི་འདི་བྱས་ནས་ང་རང་གི་ཡུ་ཊུབ་ནང་ལོགས་ལ་ད་མི་ད་ལྟད་མོ་ལྟ་མཁན་དེ་ལུང་པའི་གི་མི་ཡོད་རེད། ཨ་ནི་འདི་སྒང་ལ་གི་དེ་ལུང་པའི་གི་མི་སེར་ད་ལྟ་སློབ་གྲྭའི་གི་སྤུ་གུ་ལ་སློབ་སྟོན་པ་གནང་མཁན་མེ་ཌམ་གཅིག་ཡོད། ཨ་ནི་དེ་ནས་ང་རང་གི་ད་དེ་ལ་སླེབས་ནས་ཨ་ནི་ང་ཚོའི་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ས་གནས་རྒྱ་གར་གྱི་ས་གནས་ཁག་ལ་ཨ་ནི་རྒན་འཁོགས་དང་ཨ་ནི་དམིགས་བསལ་གྱི་ད་ལྟ་བཙུན་མ་རྣམས་བྱས་ཨ་ནི་ད་ལྟ་བོད་ཁྱིམ་སློབ་ཕྲུག་ལ་ཨ་ནི་སྦྱིན་བདག་གནང་མཁན་དེ་འདྲས་སློབ་ཡོན་དང་རོགས་པ་བྱེད་མཁན་དེ་འདྲས་ངོ་ཤེས་པ་དེ་འདྲས་ཡོད། ཁོ་ཚོ་ངེད་ཀྱི་ཡུ་ཊུབ་ལ་སྔོན་མ་ནས་འདི་བྱས་ཡོད་རེད། མཉམ་ཞུགས་བྱས་ཡོད་རེད་ར། སབ་སི་ཀ་རའིབ་ལབ་ཀྱི་འདུག་ད་ལྟ་དེ་ཨིང་ལིཤ་ནང་ངོ་འདི་བྱས་ཡོད་རེད། ཨ་ནི་ངེད་ཀྱི་འདི་བཞག་དུས་ཁོ་ཚོས་ང་ལ་ཨ་ནི་ཁ་པར་སླེབས་ཡོང་གི་འདུག་ད་བསྟན་འཛིན། ཨ་ནི་ཁོ་ཚོ་ང་ལ་བསྟན་འཛིན་ལབ་ཀྱི་རེད། ད་བསྟན་དབྱངས་ལབ་ལབ་ཀྱི་མ་རེད། ཨ་ནི་ཁ་སང་ཁོ་ཚོ་ལ་ངེད་ཀྱི་གོང་ས་མཆོག་གི་ད་ལྟ་བརྙན་ཐུང་ཐུང་ཐུང་ཝའི་རལ་ད་ལྟ་འདི་འགྲོ་བ་འདི་ཐོག་ལ་ཁོ་ཚོ་ལ་ཕར་འགྲེལ་བཤད་བརྒྱབ། ཨ་ནི་བརྙན་ཐུང་ཆེན་པོ་འདི་བཏང་། ཨ་ནི་ང་རང་གི་ཐབས་ཤེས་བྱས་ནས་ད་གང་ཅི་ཡག་པོ་ད་ཤེས་ཀྱི་ཡོད་མ་རེད་དེ། ཨ་ནི་འདི་ལུང་པའི་སྐད་ནང་བསྒྱུར་ནས་ངས་ཁོ་ཚོ་ལ་བསྐུར་བྱས་ཡིན་པ། ཨ་ནི་ད་ལྟ་ཨམ་ཆི་བྱེད་མཁན་ཡོད་རེད། འདི་ལུང་པ་གི་ཨམ་ཆི་བྱེད་མཁན་དེ་ནང་མི་ཁོ་རང་ཨམ་ཆི་མཁས་པ་དེ་འདྲའི་གཤག་བཅོས་བཏང་མཁན་དང་སྙིང་གི་ཨམ་ཆི་དང་དེ་འདྲའི་དཔེ་མི་སྲིད་ཀྱི་ཨམ་ཆི་མཁས་པ་དེ་འདྲ་རེད། ཨ་ནི་ཡང་ཨམ་ཆི་ཁོ་རང་གི་ནང་ལོགས་ལ་ཡང་འདྲའི་བཀའ་མོལ་གནང་ག་འགྲོ་གི་མ་སློབ་སྟོན་བྱེད་ག་ལ། དེ་འདྲའི་གི་ཨམ་ཆི་ངོ་ཤེས་པ་དང་ནང་མི་མི་40་མ་ཟིན་ཞིག་ཁ་སང་ང་ཚོའི་ཕ་གི་ལ་མཛད་སྒོ་ཆེན་པོ་ཅིག་ཚོགས་རེད་ར། ད་ཁོ་རང་སྒེར་གྱི་དེ་དུས་ང་སྐད་བཏང་སོང་། ངས་དེ་དུས་ཁོ་ཚོ་ཚང་མ་ལ་ངས་འགྲེལ་བཤད་རྒྱག་ཡིན་པ། འགྲེལ་བཤད་རྒྱག་དུས་སྙིང་རྗེ་དེ་ནང་ལོགས་ནས་ཨམ་ཆི་བུད་མེད་ཅིག་དང་ཨ་ནི་ཡང་ཁྱོད་ཀྱི་ཡང་སློབ་གྲྭའི་གི་སློབ་སྟོན་པ་ཅིག་སླེབས་ཤག་ཁོ་ཚོ་ད་མིག་ཆུ་བཏང་སོང་། དངོས་གནས་ཁོ་རང་གོང་ས་མཆོག་ལ་དད་པ་རྩེ་གཅིག་ཏུ་ཡོད། ཨ་ནི་ངས་ག་དུས་ན་ང་རྒྱ་གར་ལ་གུང་སེང་འགྲོ་དུས་ངས་ཁོ་ཚོ་ལ་གོང་ས་མཆོག་གི་ད་གང་བྱེད་ ཨ་ནི་མཛད་རྣམ་ལོ་རྒྱུས་དང་ཨ་ནི་ཁོང་གིས་རྩོམ་གནང་བའི་གི་ཀློག་དེབ་དེ་ཕྱག་དེབ་དེ་འདྲས་ཨ་ནི་ཆུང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 ་དེ་འདྲས་ཨ་ནི་ཕ་དེ་ཕྱག་རྟགས་ཁོང་ཚོ་ལ་དེ་འདྲས་རྔན་པ་ཕུལ་གི་ཡོད། ཨ་ནི་ཁོང་ཚོའི་གི་འོ་དེ་ཚོ་ཀློག་བྱས་ཁོང་ཚོ་ག་དུས་ན་སྔར་གོང་ག་དུས་ན་གོང་ས་མཆོག་གིས་གང་གསུང་བ་དེ་ཁོང་ཚོའི་སེམས་པ་ལ་དཔེ་ཕན་གི་འདུག་ལབ་གི་རེད། དམིགས་བསལ་གྱི་ཁོང་ཚོ་ཨེམ་ཆི་རེད་བ། འོ་དེ་འདྲས་བྱས་ནས་ཁོང་ཚོ་ལ་འགྲེལ་བཤད་རྒྱག་དུས་སྙིང་རྗེ་དེ་ནས་གཉིད་དང་ངུས་དང་དངོས་གནས་མིག་ཆུ་ཁོ་རང་བཏང་ཟེར་བ། ཨ་ནི་དེ་འདྲའི་དཔེ་མི་སྲིད་སྡུག་ཅག་རེད་ལབ་ནས་འོ་དེ་འདྲ་བྱས་ནས་ད་ཁོང་ཚོས་ཀྱིས་ང་ལ་ད་ཁ་སང་གི་དཀའ་ངལ་འདི་ད་ཁོང་ཚོ་ཚང་མས་ཀྱིས་གདོང་ལེན་བྱས་ནས་ཁོ་རང་རང་གི་མི་དེ་འདྲ་ལ་འགྲེལ་བཤད་རྒྱབ་ཐུབ་པ་ལ་འགྲེལ་བཤད་རྒྱབ་ཡོད་རེད། ཁོ་རང་ངོས་ནས་གསར་ཁང་དེ་བ་ལ་ཞུ་བཏང་ཡ་ཡིན། ཞུ་ཡིག་བཏང་ཡ་ཡིན། དེ་འདྲས་ལབ་ནས་ཁོང་ཚོས་རྒྱབ་སྐྱོར་ཤུགས་ཆེན་པོ་བྱས། ད་ཡིན་ནའི་ཀྱི་ད་ངས་ཁ་སང་འདི་ཞུ་ནས་ཡུ་ཊུབ་སྒང་འདི་བཞག་ཡོད་ར། ཁོང་ཚོས་ང་ལ་ཁ་པར་སླེབས་ནས་སྐད་ཆ་དྲི་གི་འདུག་ཨ། ད་གཞན་པ་སུས་དཀའ་ངལ་སྤྲད་དགོས་ཡོད་རེད་ཟེར་ལབ་ནས་ཁྱེད་རང་གིས་ཡང་བརྙན་ཐུང་ཅིག་བཟོས་འདུག་ཨ་ལབ་ནས། ད་ངེད་ཀྱིས་འོ་འདི་ཨིང་ལིཤ་ནང་བཞག་ཡོད་ར་བ། ད་འདི་ང་རང་བོད་པ་རང་གི་ཚུར་ལ་དཀའ་ལས་སྤྲད་དགོས་ར། གོང་ས་མཆོག་གིས་ད་ལྟ་དགོངས་གཞི་གཞི་བཟུང་ཅིག་ཁོང་ཚོས་ཀྱི་ལམ་ལྷོང་ལ་བཏང་གི་ཡོད་མ་རེད་བ། ད་ལྟའི་གི་སྤྱི་འཐུས་སྐབས་17པ་རྣམ་པ་ཚོས་ཀྱི་ཨ་ནི་གོང་ས་མཆོག་གིས་བཙུགས་བཞག་པའི་གི་བོད་མིའི་སྒྲིག་འཛུགས་དེ་ནས་ཀ་བ་གཅིག་དེ་ཁོང་ཚོས་གཏོར་གྱི་ཡོད་རེད་བ། ད་ངས་འདི་གང་འདྲས་སེ་འགྲེལ་བཤད་རྒྱག་དགོས་ར་ཁོང་ཚོ་ལ། ངས་འདི་ལབ་ཡིན་པ། འདི་ངས་དབྱིན་ཇིའི་ཚིག་འདི་ནང་ལོགས་ལ་གཅིག་བྲིས་ཡོད་རེད། མ་གཞི་འདི་དེ་འདྲས་ཕྱི་ལོགས་མི་དེ་འདྲས་ལ་དཀའ་ངལ་མ་རེད། ཨ་ནི་གལ་ཡོད་མ་རེད། ཨ་ནི་ཐུགས་རྗེ་ཆེ། དོ་སྣང་གནང་བ་འདི་ཐུགས་རྗེ་ཆེ་ལབ་ནི་ལབ་ཡིན། ད་འདི་ཏིས་ཅིག་ག་རེ་ལབ་དགོས་རེད། ཁ་སྐྱེངས་པོ་དང་ང་རང་ཡིན་ན་ཀྱང་ངོ་ཚ་བོ་འདྲ་བོ་ཅིག་ཆགས་སོང་ར། ཡང་བོད་པའི་གི་ནི་གོང་ས་མཆོག་གིས་བཙུགས་བཞག་པའི་གི་སྒྲིག་འཛུགས་འདི་གཏོར་གྱི་ཡོད་རེད། མང་གཙོ་ཀ་བ་གསུམ་དེ་ནི་གཅིག་དེ་ལ་རྐང་བཙུགས་ནས་དོ་ཕོག་བཏང་གི་ཡོད་རེད། སྤྱི་འཐུས་ཀྱི་དེ་ལྷན་ཚོགས་ནང་ལོགས་ལ་ཨ་ནི་བཅའ་ཁྲིམས་གཞི་བཟུང་ལས་ཀ་བྱེད་ཀྱི་ཡོད་མ་རེད། རྐང་བཙུགས་ནས་ཨ་ནི་བཅའ་ཁྲིམས་སྦོ་ལུག་བཅུག་པ་དང་ཨ་ནི་ད་ལྟའི་གི་ཁ་སང་ཚོགས་ཐེངས་ལྔ་པ་ལ་ཡིག་ཆ་ཨང་19ལ་རྒྱབ་སྐྱོར་མ་གནང་། ཁྲིམས་ཞིབ་པ་ཆེ་བསྐོ་བཞག་ཡོང་ཐུབ་ཡ་འདི་ལ་རྒྱབ་སྐྱོར་མ་གནང་། ཡང་འདི་ནས་ཡིག་ཆ་ཨང་20ད་ལྟ་དམ་འབུལ་ཞུ་ས་འདི་ལ་གི་རྒྱབ་སྐྱོར་མ་གནང་། ཨ་ནི་ད་རྦད་ཁོ་རང་སྦོ་ལུག་བ་ཆགས་ར་ད་འདོད་གི། ད་འདི་ཚོ་འགྲེལ་བཤད་རྒྱག་ན་ངོ་ཚ་བོ་ཆགས་ཀྱི་རེད་བ། ཨ་ནི་ཕྱིར་མི་ལ་ཁྱོད་ཚོ་ཚང་མས་ཀྱི་འདུག་ལབ་ཀྱི་འདུག་ནང་འདི་གོང་ས་མཆོག་གི་བཀའ་གཞི་བཟུང་འགྲོ་གི་མེད་ན་ཨ་ནི་ད་འདི་གང་འདྲས་འགྲེལ་བཤད་རྒྱབ་དགོས་རེད་བ། ཨ་ནི་ངས་འདི་འདུག་ཕྱིན་ད་ཁོ་ཚོ་ལ་འདི་འདི་འདྲས་མ་རེད། ད་ངེད་ཀྱི་ཨིང་ལིཤ་ནང་འདི་བྲིས་ཡོད་རེད། འདི་ང་ཚོའི་ད་གནད་འགག་འདི་འདྲས་ལབ་ནི་ངས་ཁོ་ཚོ་ལ་ཏིས་གཡོལ་ཡིན་པ། འོ་དེ་ཕྱིན་ནས་ད་ད་རིང་ང་རང་ག་རེ་ཞུ་ཡ་ཡིན་ལབ་ད་ར། ད་རིང་ང་རང་དེ་ནས་འབོད་སྐུལ་ཞུ་ཡ་ཡོད། ཡུ་ཊུབ་པར་དང་ཊུ་ཝི་ཊར་དང་རྩོམ་པ་པོ་དང་ཨ་ནི་དགེ་འདུན་པ་དང་གཞི་རིམ་མི་མང་ཡོངས་དང་ཨ་ནི་ད་ལྟ་ང་ཚོའི་གི་གཞུང་འབྲེལ་མིན་པའི་གི་ཚོགས་པ་ཡོད་ར། དེ་ཚོ་ལ་འབོད་སྐུལ་ཞུ་ཡ་ཡོད། འོ་ཡིན་ན་ཀྱང་ང་ཚོའི་གི་ད་ད་ལན་གི་ད་ལྟ་གོང་ས་མཆོག་གི་དངོས་གནས་དྲང་གནས་ཀྱི་བཙུགས་བཞག་པའི་གི་བོད་མིའི་སྒྲིག་འཛུགས་འདི་ལ་གཏོར་སྐྱོན་དང་ཨ་ནི་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་ལམ་ལྷོང་དུ་འགྲོ་མ་བཅུག་མཁན་བཅའ་ཁྲིམས་གཞི་བཟུང་ལས་ཀ་མ་བྱེད་མཁན་འདི་ང་རང་བོད་པ་རང་རེད་བ། བོད་པ་རང་འདི་གིས་ནི་བོད་པའི་གི་གོང་ས་མཆོག་གི་དགོངས་གཞི་འདི་ལ་གནོད་སྐྱོན་བཏང་གི་ཡོད་ན་འདི་ཕྱི་མི་ལ་འགྲེལ་བཤད་རྒྱག་དུས་ངོ་ཚ་བོ་འདུག་བ། ཡང་འདི་བྱས་ནས་ནི་ད་ང་ཚོ་སང་ཉིན་གནངས་ཉིན་ལས་འགུལ་འགོ་བཙུགས་ཀྱི་རེད་བ། ཨ་ནི་ཡང་འདི་ཕྱི་ལོགས་མི་ལ་ཡང་ང་རང་རང་གི་འཐུས་མི་གི་རྐང་བཙུགས་ནས་ཀྱག་ཀྱག་བྱེད་ཀྱི་ཡོད་པ་འདི་ཧ་གོ་ན་ཁོ་ཚོའི་གི་དངོས་གནས་དྲང་ཧང་སང་གི་རེད་བ། ཡང་འོ་འདི་བྱས་ནས་ཨ་ནི་ང་ཚོ་ད་ལྟ་ཁོ་ཚོའི་རོགས་པ་དགོས་ཡོད་མ་རེད་བ། ཕྱི་ལོགས་མི་གི་ང་རང་བོད་པའི་གི་བོད་པ་ནང་ལོགས་འདི་ནང་འདི་མ་གཙང་མ་བཟོ་དགོས་རེད་བ། ཨ་ནི་ཕྱི་ལོགས་འདི་ལ་ལྟོས་ཡ་ད་འདི་ཁ་གཏད་བཅག་ཡ་ཡོང་གི་རེད་བ། འོ་དེ་འདྲ་བྱས་ནས་ཡང་ང་ཚོས་ད་སང་ཉིན་གནངས་ཉིན་ནས་ངས་ད་ལྟ་ནས་འབོད་སྐུལ་ཞུ་གི་རེད་བ། འདི་བྱས་ནས་ད་དོན་ཡོང་གི་ཡོད་རྒྱུ་རེད། དངོས་གནས་དྲང་གནས་གོང་ས་མཆོག་བཀའ་དྲིན་འདི་ནི་ཉག་གཅིག་གོང་ས་མཆོག་མེད་ན་ང་ཚོ་ཚང་མ་འདི་འདྲ་གནས་ཐུབ་ཡ་ཡོད་མ་རེད་བ། འདི་བྱས་ནས་ད་ཚང་མ་དོན་ཡོང་གི་རེད། ཡིན་ནའི་འདི་གཟབ་གཟབ་བྱེད་དགོས་འདུག་ཕྱི་ལོགས་མི་ལ་ཁ་སྐྱེངས་པོ་ཆགས་ཀྱི་འདུག་འགྲེལ་བཤད་རྒྱག་ཡ་ལ། འོ་འདི་གཅིག་དང་པོ་ནས་ངས་གསལ་བཤད་ཞུས་ན་བསམ་སོང་ར། ད་དེ་ནས་ད་རིང་ང་ལག་གཉིས་ཐལ་མོ་སྦྱར་ནས་ད་རིང་རྒྱལ་བའི་སྐུ་ཡི་ལྷག་དཀར་རོ། ལྷག་དཀར་ཡིན་དུས་ད་ང་ཚོའི་བོད་མི་ཡོད་དོ་ཅོག་ལ་ད་བོད་ནང་ལ་ཡོད་པའི་གི་གཞིས་ལུས་བོད་མི་རྣམས་ད་དངོས་གནས་དྲང་གནས་ཀྱི་ད་བློ་སེམས་གཅིག་ཏུ་བསྒྲིལ་ནས་ང་ཚོ་ཚང་མ་ལ་ཁ་མཆུ་བཏང་ནས་ཡིད་ཆེས་དང་རེ་བ་བྱེད། གོང་ས་མཆོག་བོད་ལ་ག་དུས་ཞབས་སོར་འཁོད་ཡོང་ལབ་ནས་འདུག་སྒུག་བསྡད་ཡོད་ར། ཡང་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚང་མ་ཡོད་དོ་ཅོག་ད་དེ་ནས་དང་པོ་ནས་འགོ་བཙུགས་དུས་ཀ་ནི་ད་ལྟ་བསྟན་དར་བླ་ཆེན་ཁག་ཡོད་རེད་བ། བསྟན་དར་བླ་ཆེན་ཁག་དང་ཨ་ནི་དགོན་སྡེ་གྲྭ་ཚང་ནང་ལ་གི་ལས་སྣེ་ཡོངས་ལ། ཨ་ནི་དེ་ནས་དགོན་སྡེ་གྲྭ་ཚང་ཆ་ཚང་། ཨ་ནི་དེ་ནས་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཡོངས་རྫོགས། གཞུང་འབྲེལ་མ་ཡིན་པ་ལབ་ན་ད་ཚོགས་པ་མང་པོ་ཡོད་རེད་བ། ད་དེ་རེ་རེ་བྱས་ནས་ཞུ་དགོས་མ་རེད་བ། ཨ་ནི་དེ་ནས་གསར་འགོད་ཁང་ཡོངས་རྫོགས། ཨ་ནི་དེ་ནས་ད་བོད་པའི་སྤྱི་ཚོགས་ནང་ལ་རྩོམ་པ་པོ་དང་མཁས་དབང་དང་ད་དེ་འདྲའི་ཡོངས་རྫོགས། ཨ་ནི་དེ་ནས་སྒེར་གྱི་བརྙན་ཐུང་དང་ཨ་ནི་ད་ལྟ་སྤྱི་ཚོགས་དྲ་རྒྱ་ཐོག་ལ་ཨ་ནི་ལས་གཞི་ག་རེ་བརྩམ་གྱི་ཡོད་པའི་གི་གཞོན་སྐྱེས་ཡིན་ན་འདྲ། རྒན་པ་ཡིན་ན་འདྲ། ད་སུ་ཡིན་ན་ཡོངས་རྫོགས། ཨ་ནི་དེ་ནས་གལ་ཆེ་ཤོས་ནང་ཆེ་ཤོས་ང་ཚོའི་གཞི་རིམ་མི་མང་ཨ་ནི་སེར་སྐྱ་ཕོ་མོ་ཡོངས་རྫོགས། ད་ང་ཚོའི་གི་ད་རིང་ནས་བཟུང་ནས་ཨ་ནི་འགོ་བཙུགས་ནས་ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། ཨ་ནི་སྤྱི་ཟླ་6པ་ལ་ཁྲིམས་ཞིབ་པ་གི་ལས་ཚབ་དེ་འཁྱོར་གྱི་ཡོད་རེད། སྤྱི་ཟླ་9པ་ལ་བསྐྱར་དུ་ཁོང་ཚོས་སྤྱི་འཐུས་ལྷན་ཚོགས་ཚོགས་འདུ་ཡོད་རེད། འདི་ཕྱིན་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ངས་ད་ལྟ་གོང་དུ་ཞུས་པའི་གི་ད་ང་ཚོ་ཚང་མ་ད་གང་བྱེད་ང་ཚོ་ཚང་མ་ཚུད་ཀྱི་ཡོད་རེད། འདི་ནང་ལོགས་ལ། ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། སྐབས་17པའི་གི་སྤྱི་འཐུས་ལྷན་ཚོགས་ ཡོངས་ལ་ཨ་ནི་ང་ཚོས་ཀྱི་འབོད་སྐུལ་ཞུ་དགོས་འདུག་རྣམ་འགྱུར་སྟོན་དགོས་འདུག་ཨ་ནི་ལས་འགུལ་སྤེལ་དགོས་འདུག་ད་འོ་དེ་དེ་འབོད་སྐུལ་རེད། ད་ཡང་ཁོ་ཚོ་ལ་འབོད་སྐུལ་ཞུ་དགོས་རེད། ཨ་ནི་རྣམ་འགྱུར་སྟོན་དགོས་རེད། འོ་དེ་དེ་འབོད་སྐུལ་ཞུ་རོགས། ད་ང་ཚོ་འགོ་བཙུགས་དགོས་འདུག་ཕྱི་དྲགས་ཀྱི་འདུག་ཟེར་འོ་དེ་ཞུ་ཡ་ཡིན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་17པའི་གི་ཚོགས་གཙོ་འདི་ད་མ་མཁྱེན་པ་ད་ཡོད་མ་རེད། འདི་ནང་ལོགས་ལ་ད་འདི་བརྙན་ཐུང་འདི་ནང་ལོགས་ལ་བཞག་ཡ་ཆེད་དུ་ཞུས་ནས་ད་བརྙན་ཐུང་འདི་ལྟ་ཡ་ཡོད་ར། འདི་བྱས་ནི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རེད། ཚོགས་གཙོ་མཚན་ལ། ཨ་ནི་དེ་ནས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས། འོ་དེ་འདྲ་བྱས་ནས་རྒྱུན་ལས་རྣམ་པ། ཨ་ནི་སྤྱི་འཐུས་ཡོངས་རྫོགས་ལ་ཨ་ནི་ང་ཚོ་ཚང་མས་ཀྱི་ད་ད་རིང་ནས་བཟུང་ནས་བོད་མི་ཡོད་དོ་ཅོག་གི་འགན་འཁྱེར་ནས་ད་ལྟ་གོང་དུ་ཞུས་པ་ནས་ཆ་ཚང་བསྟན་དར་བླ་ཆེན་ཁག་དང་ལས་སྣེ་ཡོངས་དང་དགོན་སྡེ་གྲྭ་ཚང་ཡོངས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོངས་དང་གསར་འགོད་ཁང་རྩོམ་པ་པོ་མཁས་དབང་སྒེར་གྱི་བརྙན་ཐུང་བཟོ་མཁན་སྤྱི་ཚོགས་དྲ་རྒྱ་ཐོག་ལ་ལས་གཞི་ག་རེ་སྤེལ་གྱི་ཡོད་ན་ད་ཆ་ཚང་གི་མ་ཐོན་ནས་ཨ་ནི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་ནི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཨ་ནི་རྒྱུན་ལས་རྣམ་པ་ཨ་ནི་སྤྱི་འཐུས་ཚང་མ་ལ་ཨ་ནི་ཁོང་ཚོའི་གི་གློག་འཕྲིན་ཁ་བྱང་ཡོད། ཨི་མེལ་ལབ་ཀྱི་འདུག་ཨ། འདི་ཁ་བྱང་འདི་ངས་འདི་ཞུས་ནས་ངོ་དེབ་སྒང་ལ་ངས་ཆ་ཚང་བཞག་གོ། ཁོང་ཚོ་ཚང་མ་ལ་ད་ང་ཚོས་གི་ད་རིང་ནས་བཟུང་ནས་ད་འབོད་སྐུལ་ཞུ་དགོས་རེད། སྐུ་མཁྱེན། ད་ཁྱོད་ཚོ་སོ་སོའི་ལས་འགན་འདི་བྱེད་དགོས་འདུག་ད། མ་བྱེད་པ་ཡིན་ན་ང་ཚོ་ཕྱི་ལོགས་མི་ལ་ཨ་ནི་སྐད་རྒྱག་ཡ་ལ་ཕྱི་ལོགས་མི་ལ་ཁ་གཏད་བཅག་ཡ་ལ་ང་ཚོ་ཁ་སྐྱེངས་པོ་ཡོང་གི་འདུག་སོ་སོའི་རང་གི་མི་སོ་སོའི་རང་གི་མི་ང་ཚོས་གི་ཡིད་ཆེས་བྱས་ནས་སྒོ་རྩེ་ལ་བསྐུར་ནས་རྐུབ་བཀྱག་སྒང་ལ་བཞག་ཡོད་རྒྱུ་འདུག་ཁྱོད་ཚོ་ཕ་གི་གྲོས་ཚོགས་ནང་ལོགས་ལ་སོ་སོའི་རྐུབ་བཀྱག་འདི་ཟིན་བྱས་ནས་ཕྱག་ལས་འདི་གནང་གི་མི་འདུག་ལས་འགན་འདི་སྒྲུབ་ཀྱི་མི་འདུག་རྐང་བཙུགས་ནས་ནི་ང་ཚོའི་གི་བོད་མིའི་སྒྲིག་འཛུགས་གོང་ས་མཆོག་གིས་མ་གསོལ་རས་གནང་བ་གི་བོད་མིའི་སྒྲིག་འཛུགས་ནས་ཀ་བ་གཅིག་འདི་ལ་ཁྱོད་ཚོས་གི་དོ་ཕོག་བཏང་གི་འདུག་སྐུ་མཁྱེན། ད་དངོས་གནས་དྲང་གནས་བོད་མི་ཚང་མ་ཤ་ཁྲག་གཅིག་པ་རེད། བོད་མི་ཚང་མ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད། འདི་སྒང་ལ་དམིགས་བསལ་གྱི་ཁྱོད་ཚོ་ད་ལྟ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ངོམ་ཞིང་ཆོག་པ་བྱས་ནས་བཞུགས་བསྡད་ཡ་དེ་ཕྱག་ལས་གནང་བསྡད་པ་དེ་གོང་ས་མཆོག་གིས་མ་གསོལ་རས་གནང་ནས་གོང་ས་མཆོག་གི་དགུང་ལོ་16ནས་སྐུ་ལས་བརྒྱབ་ནས་བྱུང་བཞག་པ་ཅིག་ཡིན་འདུག་ག་ནི་ད་རྣམ་པ་ལྷན་རྒྱས་ཚོ་དངོས་གནས་དྲང་གནས་ཀྱི་འགན་འཁྱེར་བའི་དུས་ལ་སླེབས་འདུག་ད། འོ་དེ་ཅིག་ཡིན་གཅིག་མིན་གཅིག་ད་ད་རིང་ནས་འགོ་བཙུགས་ནས་ཞུ་དགོས་རེད། ཨ་ནི་ཁོང་ཚོའི་གི་དྲ་ཚིགས་འདི་རྣམ་པ་ལྷན་རྒྱས་ཚོ་མ་མཁྱེན་པ་ཡོད་མ་རེད། ད་ངའི་ནས་གི་གཞོན་སྐྱེས་མང་ང་ཅིག་མཁྱེན་གྱི་མི་འདུག་བ། ཁ་སང་སྔོན་ལ་ང་དེ་ལ་ཧྥ་རན་སི་པེ་རིས་ལ་བསྡད་ཀྱི་ཡོད་རེད་བ། ངས་རྒྱ་གར་ལ་པེ་ཤ་ཅིག་བཏང་ག་འགྲོ་དུས་ག་ནི་བུ་མོ་གཞོན་གཞོན་ཅིག་ཐུག་སོང་ར། ཨ་ནི་མོ་པེ་ཤ་བཏང་ཡས་ཀྱི་དངུལ་དེ་ཨ་ནི་བཏང་ཐུབ་ཀྱི་མི་འདུག་རྒྱ་གར་དེ་གི་ཁ་ཤས་ལ་མོ་ངོ་སྤྲོད་ལག་ཁྱེར་ངོ་མ་དེ་འཁྱེར་མི་འདུག་བ། ཨ་ནི་ངོ་སྤྲོད་ལག་ཁྱེར་པར་ལོག་རྒྱག་རྒྱུ་དེ་སྒང་ལ་པེ་ཤ་བཏང་བཅུག་གི་ཡོད་མ་རེད། ཨ་ནི་ང་ངོ་སྤྲོད་ལག་ཁྱེར་ངོ་མ་དེ་འཁྱེར་ཡོད་བ། ཨ་ནི་བོད་པའི་བུ་མོ་ཧྲ་ངེ་བཀྲ་ཤིས་བདེ་ལེགས། ཁྱོད་རང་པེ་ཤ་བཏང་ཡ་ཡིན་ན་ང་ངོ་སྤྲོད་ལག་ཁྱེར་ངོ་མ་འཁྱེར་ཡོད། ང་རྒྱ་གར་ལ་དངུལ་མང་པོ་བཏང་ཡ་དེ་འདྲ་པེ་ཤ་ཡོད་མ་རེད། ཨ་ནི་ཁྱེད་རང་ངའི་དེ་ནས་བཏང་ན་འགྲིག་གི་རེད། ང་ལས་ཀ་དཀར་པོ་བྱེད་ཀྱི་ཡོད་རེད་ལབ་ཡིན་པ། ཨ་ནི་བུ་མོ་དེ་སྙིང་རྗེ་ངེད་ཀྱི་ངོ་སྤྲོད་ལག་ཁྱེར་དེ་ནས་པེ་ཤ་བཏང་ན་འགྲིག་ཨ་ཅག་འགྲིག་གི་རེད་ལབ། ཨ་ཅག་ཁྱོད་ཀྱིས་གོ་མྱོང་བ་འདུག་ཟེར། ད་ངེད་ཀྱི་སྤྱི་ཚོགས་དྲ་རྒྱ་ཐོག་ལ་གཅིག་བཤད་ཀྱི་ཡོད་རེད་ལབ་ཡིན་པ། རེད་རེད། དེ་ནས་གོ་བཞག་ཟེར། ཨ་ཅག་ཁྱོད་པད་མ་འབྱུང་གནས་དང་ཡེ་ཤེས་ཕུན་ཚོགས་དང་གཅིག་ལབ་བསྡད་ཀྱི་འདུག་བ་ཟེར་བ་ཡང་། སུ་རེད་ཟེར་དེ་འདྲས་འདུག་ད་ངེད་ཀྱི་བུ་མོ་དེ་ལ་ཕྱག་ལས་རྒྱབ་པ་དེ་འདྲས་གལ་མེད་ད་སྙིང་རྗེ། ཁོང་ཚོ་གཞོན་སྐྱེས་རེད་ཤག་བེད་ཁོ་རང་དར་མ་རང་རེད་ཤག་ཁག་ཡོད་མ་རེད་བ་སྙིང་རྗེ། ཧ་གོ་གི་མི་འདུག་ངས་པད་མ་འབྱུང་གནས་ལབ་ན་ཨ་ནི་སྤྱི་འཐུས་སྐབས་16པའི་གི་ཚོགས་གཙོ་རེད་ལབ་ཡིན་པ། ཨ་ནི་ཨ་ཅེ་རེ་འདི་ཡེ་ཤེས་ཕུན་ཚོགས་ལ་ཟེར་མོད། ཡེ་ཤེས་ཕུན་ཚོགས་ལབ་འདི་སྐབས་16པའི་གི་ཚོགས་གཞོན་རེད། སྐུ་ཞབས་རེད་ལབ་ཡིན་པ། ད་ཡིན་ན་ཁོ་སྐུ་ཞབས་ད་བསྡད་མི་འདུག་ཨ། འོ་དེ་འདྲས་རེད། ནི་གཞོན་སྐྱེས་གཅིག་ཡིན་ན་ཀྱེ་གང་ཅི་ངེད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་ད་ར། ད་འདི་ནང་བཞིན་གྱི་ད་སུས་ཀྱི་བཀའ་སློབ་གནང་གི་ཡོད་ན་འདི་སྒང་ལ་ང་ད་མི་དཀྱུས་མ་གཅིག་རོ་ཡ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གི་བཀའ་སློབ་གནང་གི་ཡོད་ན་འདྲ། ད་སུ་གནང་གི་ཡོད་ན་ཡག་པོ་མ་སྐྱེས་ན་དེ་འདྲས་ཆགས་ཀྱི་འདུག་ཨ། འོ་དེ་འདྲས་ཕྱིན་ནས་ཤེས་ཀྱི་མི་འདུག་འདི་ཕྱིན་ནས་ད་ད་ལྟ་ངས་ག་འདི་ད་ངས་ཞོར་འབྲེལ་ལ་ཞུ་ཡིན། གཞོན་སྐྱེས་ནང་ལོགས་ལ་དེ་འདྲས་འདུག་འདི་ཕྱིན་ད་ད་ལྟ་བོད་མིའི་སྒྲིག་འཛུགས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཁོང་ཚོའི་གི་ད་ལྟ་དྲ་ཚིགས་སྒང་ལ་ཝེབ་སའིཊ་འདི་ཡོད་ར། འདི་ཁ་བྱང་འདི་འདིར་བཞག Tibetan Parliament ཨ་ནི་ཚག་རྡོག་རྡོག་འདི་རྒྱབ་ར། .org ལ་ནི་འོ་འདི་ངོ་ད་ཆ་ཚང་ཐོན་གྱི་རེད། ད་ཁོང་ཚོ་ག་རེ་བྱེད་ཀྱི་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་ག་བ་ཕེབས་ཡ་རེད་འདུག་ཆ་ཚང་ཡོད་རེད། Tibetan Parliament ཨ་ནི་ཚག་རྡོག་རྡོག་འདི་ཨ་ནི་org ལ་ནི་འདི་ངས་འདི་གི་ངོ་དེབ་སྒང་ལ་བཞག་གོ། ང་ཚོ་ཚང་མས་ཀྱི་འདི་ཚོ་ལྟ་དགོས་ཡ་འདི་གལ་ཆེན་པོ་རེད། ག་རེ་གནང་གི་འདུག་གོང་ས་མཆོག་གིས་བཙུགས་གནང་བའི་གི་སྒྲིག་འཛུགས་འདི་གི་ལས་འགན་འདི་ཚོ་མཛད་གཙོ་རྣམ་པ་དང་སྤྱི་འཐུས་རྣམ་པ་ཚོ་ཕྱག་ལས་ག་རེ་གནང་གི་འདུག་འདི་ང་ཚོས་ལྟ་དགོས་རེད་བ། འདི་མ་ལྟ་བ་བྱས་མི་སྒེར་རེ་ཟུང་གི་བརྙན་ཐུང་བཟོ་རྒྱུ་དང་ཨ་ནི་འདྲ་མི་འདྲ་འདི་འདྲ་ལྟ་བསྡད་པ་ནི་ད་ལྟ་ན་ད་འགྲིག་གི་ཡོད་རེད། ད་སོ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 ་ལ་ཨིན་ཊར་ཊེན་མེན་ཊི་ལབ་ཀྱི་འདུག་ད་སྐྱིད་པོ་དང་ཅིག་ཡོང་ཡ་ཆེད་དུ། ཡིན་ནའི་གལ་ཆེ་ཤོས་དེ་དང་པོ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་དང་དྲ་ཚིགས་དང་བརྙན་འཕྲིན་དེ་ཚོ་ལྟ་བ་ཡིན་ན་གནས་ཚུལ་ཡིན་ན་ཁུངས་ལྡན་གོ་གི་རེད། ཨ་ནི་ག་རེ་ནི་སོ་སོ་ཡར་རྒྱས་འགྲོ་གི་རེད་བ། མི་སྒེར་རེ་ཟུང་གི་སྤུ་གུ་སྐྱེ་རྒྱུ་སྟོན་རྒྱུ་དང་ཨེ་འདྲ་ལྟོས་ད་དེ་ཚོ་ལ་ལྟ་མཁན་མང་ང་འདུག་ཨ། དངོས་གནས་བྱས་ན་ད་ལྟ་ལྟ་ད་ང་རང་ཡིན་ན་གི་ལྟ་གི་ཡོད། ད་ཡང་སྒེར་གྱི་ཡུ་ཊུབ་དེ་འདྲ་ལྟ་གི་ཡོད། དེ་ཡིན་ན་ཁོང་ཚོ་ལ་ལྟ་མཁན་མང་ང་འདུག་ཨ། མི་ཁྲི་ཚོ་ཁྲི་ཚོ་དེ་འདྲ་ཁ་ཤས་ད་འབུམ་དེ་འདྲ་ལྟ་མཁན་འདུག་ཨ། ཕར་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་བརྙན་ཐུང་དང་གསར་འགྱུར་དང་ཉིན་རེ་ཉིན་རེ་གསར་འགྱུར་དང་ད་བོད་ནང་ལོགས་ལ་དངོས་གནས་དྲང་གནས་བྱུང་བཞག་པའི་གནས་ཚུལ་ཡིད་སྐྱོ་བའི་གནས་ཚུལ་དང་དེ་འདྲའི་དོན་ཡང་ཉུང་ཉུང་ཅིག་མ་ཞིག་ལྟ་མཁན་མི་འདུག་ཨ། དེ་ང་རང་རང་གི་འཐུས་ཤོར་འགྲོ་གི་ཡོད་རེད་བ། ད་དེ་སོ་སོ་རང་གི་དཔྱད་པ་བྱེད་ཡས་རེད། ཡག་ག་ཅིག་ལ་ལྟ་གི་ཡིན། ཨ་ནི་དེ་འདྲས་ད་དུས་ཚོད་སྐྱེལ། ད་པར་དེ་ལ་ཁ་པར་ཅིག་སླེབས་ཀྱི་འདུག་ར་ཡ། དེ་འདྲ་ཡང་ཅིག་བྱས་ནས་ངའི་ཐད་གཏོང་འགྲོ་ཡ་དེ་ལ་དཔེ་དཀའ་ལས་ཤག་འདི་བྱས་ནས་Tibetan Parliament ནི .org ལབ་ཡ་དེ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནི་ཁ་དེ་རེད། ད་དྲ་ཚིགས་ཀྱི་ཁ་བྱང་ང་ཚོས་ཁོང་ཚོ་ག་ཅིག་དེ་ལྟ་ཡ་ཡོད་རེད། ངོ་དེ་ཞུ་ཡ་ཡིན། ད་དེ་ཡིན་གཅིག་མིན་གཅིག་ལྟ་ནས་ནི་དེ་ནང་ལོགས་ལ་ཆ་ཚང་ཧ་གོ་གི་རེད། ད་ང་ཚོས་ཚང་མས་ཀྱི་ད་རིང་ནས་བཟུང་ནས་ད་ཁོང་ཚོ་ལ་འབོད་སྐུལ་ཞུ་དགོས་རེད། རྣམ་པ་ལྷན་རྒྱས་ཚོ་ད་དངོས་གནས་དྲང་གནས་མང་པོ་ང་ཚོ་སྒུག་རིན་ད་ད་ད་ལྟ་བར་དུ་ང་ཚོ་སྒོམ་ནས་བསྡད་རེད། ད་དངོས་གནས་ཁོ་རང་ཁ་ཅིག་ལ་ད་ཁོང་ཚོ་ལ་དཔེ་དཔེ་གོ་སྐབས་རག་ཡོད་རེད། སྐབས་17ལ་མང་གཙོ་ཀ་བ་གསུམ་དེ་ནས་གཅིག་དེ་ཡར་བསྐྱར་གསོ་གནང་ཡ་ལ་ཁོང་ཚོ་གོ་སྐབས་དཔེ་རག་ཡོད་རེད། ད་ཁོང་ཚོས་ཀྱི་ད་འདོད་ཀྱག་ཀྱག་བྱས་ནས་ང་ཚོ་ལྟ་བསྡད་ན་ད་འདོད་ཁོང་ཚོ་འདི་ལས་མང་ང་ཁ་སང་ཚོགས་ཐེངས་ལྔ་པ་ལ་སྤྱི་ཟླ་3པ་གི་ཚོགས་འདུ་དེ་ལ་ག་འདྲས་གནང་སོང་། ད་ཁོང་ཚོས་ཀྱི་དངོས་གནས་བྱས་ན་ད་ངོ་ཚ་དགོས་ཡ་རེད་ཤག་དོ། དངོས་གནས་དྲང་གནས་བོད་པ་ཅིག་ཡིན་ན་མིན་ན་བསམ་ཡ་རེད་ཤག་ད་འདི་འདྲས་གནང་སོང་ཨ། ད་འདོད་ང་ཚོ་ལྟ་བསྡད་ར་ཁ་ལ་མཛུབ་གུ་བརྒྱུད་ནས། ཡིག་ཆ་ཨང་19ཡི་རྒྱབ་སྐྱོར་གནང་ཡོད་མ་རེད། ཡིག་ཆ་ཨང་20ཡི་རྒྱབ་སྐྱོར་གནང་ཡོད་མ་རེད། ད་འདོད་དཔའ་བོ་དཔའ་མོ་ཐོན་པ་འདྲ་བོ་ཕྱིན་ཐོན་ནས་འགྲོ་སོང་། ད་འདི་སུ་ལ་ཡན་ལག་བཙུགས་དགོས་རེད། ད་འདི་དངོས་གནས་དྲང་གནས་ཧང་སང་ཡ་རོ་ཡ། ང་ནི་ཧང་ད་དངོས་གནས་དྲང་གནས་འདི་འདྲས་ག་འདྲས་ཅིག་ཡིན་ན་བསམ་གྱི་འདུག་ར། དངོས་གནས་ཁོ་རང་གོང་ས་མཆོག་གོམ་པ་ཁ་ཤས་ཅིག་གི་མདུན་ལ་བཞག་ནས་ད་འདི་གཏོར་འདི་གོ་ར། ཀྱག་ཀྱག་བྱས་ནས་གཏོར་འདི་གོ་ར། ད་འདི་ག་བ་འགྲོ། ད་དེ་འདྲས་དངོས་གནས་དྲང་གནས་ཚད་ལས་བརྒལ་བ་རེད། ད་དངོས་གནས་དྲང་གནས་ད་མང་དྲགས་སོང་། ད་ང་ཚོ་ཚང་མ་ཁ་སང་ཐོན་ཡོད་ར། ད་ད་ལྟ་ད་ཉི་མ་ཁ་ཤས་ཅིག་སྔོན་ནས་ང་ཚོ་གོང་ས་མཆོག་ལ་དངོས་གནས་དྲང་གནས་གཞི་མེད་སྐྱོན་འཛུགས་བྱས་ན་ང་ཚོ་སྒུག་ཐུབ་ཡོད་མ་རེད་བ། ད་རིང་ང་བསྐྱར་དུ་ལབ་ཀྱིན་ད། ད་ལྟ་གི་སྤྱི་འཐུས་ལྷན་ཚོགས་ཀྱིས་གནང་བསྡད་པ་ཞིག་འདུག་བ། ད་ལྟ་རྒྱ་མི་གིས་གནང་བ་དེ་ལས་སྡུག་ག་རེད་ད། རྒྱ་མི་གིས་བྱེད་ཀྱི་རེད་བ། ང་ཚོས་ཀྱི་ད་ཁོ་ང་ཚོའི་ལུང་པ་འཕྲོག་ང་ཚོའི་མི་ག་ཚོད་བསད་ཡོད་རེད། ཁོ་ཚོས་ཀྱི་དགོན་པ་ག་ཚོད་གཏོར་བཤིག་བཏང་ཡོད་རེད། མི་མང་པོ་ཅིག་མེད་པ་བཟོས་ཡོད་རེད། སློབ་གྲྭའི་སྤུ་གུ་དེ་ཚོ་བོད་ཡིག་སྦྱང་བཅུག་གི་མ་རེད། སྡུག་པོ་ག་ཚོད་བཏང་གི་ཡོད་རེད། གོང་ས་མཆོག་རྦད་སྲོག་ལ་ཐུག་ནས་ནི་ད་ང་ཚོས་དེ་སྐྱབས་བཅོལ་མ་སྤེལ་ན་གོང་ས་མཆོག་ཡི་བཀྲོངས་ཚར་བ། ད་ད་ལྟ་བོད་པའི་གི་བོད་པ་རང་ལ་གོང་ས་མཆོག་ཁ་འགྲམ་ལ་བཞག་ནས་གོང་ས་མཆོག་ལ་དབུ་སྐོར་འདི་དབུ་སྐོར་བཏང་གི་འདུག་བ། གོང་ས་མཆོག་གིས་མར་བཀའ་སློབ་གནང་རྒྱུ་དེ་ལ་དང་པོ་རྐུབ་བཀྱག་སྒང་ལ་སླེབས་ཡ་ཆེད་དུ་ཡིན་ལབ་ནང་ལོགས་ལ་འཛུལ་ཞུ་ནས་གོང་ས་མཆོག་ལ་རྩིས་མེད་རྡོག་རོལ་བཏང་གི་འདུག་བ། ད་ང་ཚོ་སྒུག་ཐུབ་ས་རེད་པས་འདི། ཕྱི་ལོགས་མི་ལ་ཞེ་པོ་ཅིག་བཀར་སོང་ཨ། NDTV དང་འདི་ཀང་ཀ་ན་ར་ནོར་དང་ད་ཡང་ཁ་སང་ཉེ་ཆར་ཡང་དཔོན་པོ་ཅིག་ལ་བཀར་འདུག་བ། དཔོན་པོ་ཅིག་སྐད་ཆ་བཤད་མེད་པ་བཟོས་འདུག་བ། འདི་ཡག་པོ་རེད་ཡིན་ད། ཡིན་ནའི་ཀྱེ་སོ་སོ་བོད་པའི་གི་ནང་ལོགས་ལ་ཨ་ནི་ག་རེ་བྱས་ནས་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོས་ཀྱི་མཐོང་གི་འདུག་བ། སུས་ག་འདྲ་བྱེད་ཀྱི་འདུག་སུས་ཀྱག་ཀྱག་བྱེད་ཀྱི་འདུག་སུས་ཡིད་ཆེས་མེད་རྐུ་མ་རེད་ཇག་པ་རེད་ལབ་མཁན་ང་ཚོས་ཀྱི་མཐོང་གི་འདུག་བ། ད་འདོད་ང་ཚོ་ཁོང་ཚོའི་ཕེད་དུ་ལག་མི་གཉིས་ཐལ་མོ་སྦྱར་ནས་ད་འདོད་དེ་འདྲ་བྱེད་ནས་བསྡད་ཡིན་པས་དྲི་བ་བཏང་ཡས་མེད་པས། ད་ང་ཚོས་ཀྱི་དངོས་གནས་དྲང་གནས་གོང་ས་མཆོག་ཐུགས་འདི་ལ་མང་ང་ཕམ་གྱི་རེད། ད་ད་ལྟའི་གི་སྤྱི་འཐུས་ཀྱི་གནང་བཞིན་པ་འདི་ལ་ཐུགས་མང་མ་ཕམ་གྱི་རེད། རྒྱ་མིས་ཀྱིས་གོང་ས་མཆོག་ལ་སྒེར་ལ་ཁ་སང་བརྙན་ཐུང་བཟོ་རྒྱུ་འདི་ལ་གོང་ས་མཆོག་གལ་སྲིད་གསན་ན་ང་ཐུགས་ཕམ་གྱི་རེད་བསམ་གྱི་མི་འདུག་གོང་ས་མཆོག་གིས་ད་ལྟ་རྒྱ་གར་སྤུ་གུ་ལ་གནང་རྒྱུ་འདི་གོང་ས་མཆོག་གི་སེམས་ལ་དེ་འདྲའི་ཚོར་པོ་དེ་འདྲའི་རྩ་བ་ཉིད་ནས་ཡོད་དགོས་མ་རེད། ད་ལྟ་བར་དུ་གོང་ས་མཆོག་སངས་རྒྱས་ཐམས་ཅད་མཁྱེན་པ་སྤྱན་རས་གཟིགས་བྱམས་སྙིང་རྗེ་འཛམ་བུ་གླིང་ཡོངས་ལ་ང་ཚོ་ཚང་མ་མི་རིགས་གཅིག་པ་རེད་ལབ་ནས་གསུང་མཁན་སངས་རྒྱས་དེ་འདྲའི་གཅིག་གིས་ནི་སེམས་ཁོང་གི་ཐུགས་ལ་དེ་འདྲའི་ཡོད་རེད་པས། རྒྱ་མི་གིས་བཟོས་བཞག་རེད་མ་གཞི། གོང་ས་མཆོག་ཐུགས་ཕམ་ན་དངོས་གནས་དྲང་གནས་ད་ལྟ་གི་གནང་བཞིན་པ་གི་སྤྱི་འཐུས་སྐབས་17པ་གི་གནང་གི་འདུག་བ། འོ་དེ་ཐུགས་དངོས་གནས་དྲང་གནས་ཕམ་གྱི་རེད་ད། ཨ་ནི་ང་ཚོ་ཚང་མ་ཕྱི་དྲགས་ད་གང་བྱེད། ད་ལྟ་ཡི་ཕྱི་དྲགས་རེད་ད་ཡིན་ཡ་ད། ད་ང་ཚོས་ད་འདོད་ཡོད་རེད་ད། སྤྱི་ཟླ་6པ་ལ་འཁྱོར་གྱི་ཡོད་རེད། སྤྱི་ཟླ་9པ་ལ་ཚོགས་འདུ་ཡོད་རེད། ད་ད་རིང་ནས་བཟུང་ནས་སྤྱི་འཐུས་དེ་ཚོ་ཡར་མར་འགྲོ་གི་འདུག་བ། ག་བ་ལ་འགྲོ་གི་འདུག་ག་བ་ལ་སླེབས་ཀྱི་འདུག་དུས་ཚོད་ག་ཚོད་ལ་འདུག་ཆ་ཚང་ད་ལྟ་Tibetan Parliament ཨ་ནི་པོ་ཨ་འདི་ཕུལ་སི་ཊོབ་འདི་ཨ་ནི་ཨོརག་ལབ་ཡ་འདི་སྒང་ལ་ཨ་ནི་ཆ་ཚང་མཐོང་གི་རེད། ང་ཚོ་རྩ་ལ་ག་དུས་སླེབས་ཀྱི་འདུག་ངས་མཐོང་ཚར་སོང་། འདི་ནང་བཞིན་ཁྱེད་ཚོ་གི་ས་གནས་ལ་ག་བ་སླེབས་ཀྱི་འདུག་ལྟ་གི་ལྟ་གི་ཕྱིན་ནས་འགྲོ་ནས་ཕ། ཁོ་ཚོ་ལ་ཞེད་དགོས་ཡ་དང་འཚེར་དགོས་ཡ་དང་ངོ་གནོང་དགོས་ཡ་ཡོད་མ་རེད་ད། ཁོ་ཚོ་ང་ཚོ་ལ་ལན་རྒྱག་ཡ་དེ་ཁོ་ཚོའི་གི་ལས་འགན་རེད། ང་ཚོ་ཁོ་ཚོ་ལ་གཞུ་མགོ་ལ་བཅོམ་དེ་འདྲས་ལབ་ཀྱི་ཡོད་མ་རེད་ད། ཞུ་ལྟ་བཏང་དགོས་རེད། ལས་འགན་ག་ཅིག་བྱེད་ཀྱི་མེད། ལས་ཀ་ཏག་ཏག་ག་ཅིག་བྱེད་ཀྱི་མེད། ག་རེ་བྱས་ནས་ནོར་འཁྲུལ་བྱེད་ཀྱི་ཡོད། སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ནས་དེ་འདྲས་ཡིན་ན་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་རྒྱུ་བཞག་དགོས་རེད་བ། ལས་འགན་སྒྲུབ་ཐུབ་ཀྱི་མེད་ན་འོ་འདུག་བྱས་ནས་ཕར་བཀར་ཡ་རེད་མ་གཞི། འོ་དེ་འདྲ་བྱས་ན་ད་ཡིན་གཅིག་མིན་གཅིག་ད་རིང་ནས་བཟུང་ནས་ང་ཚོ་ཚང་མས་ཀྱི་མ་བཀར་བ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ལྟ་ལབ་ཀྱི་འདུག་བ། ང་ཚོའི་གི་བརྙན་ཐུང་ནང་ལོགས་ལ་གོང་ས་མཆོག་ལ་ད་We stand with Dalai Lama, we love Dalai Lama ལབ་ཀྱི་འདུག་བ། ད་We love Dalai Lama, we stand with Dalai Lama ཡིན་ན་གལ་ཆེ་དེ་འདི་རེད། ད་སོ་སོའི་ནང་ནས་སོ་སོའི་ནང་འདི་གལ་ཆེན་པོ་རེད། དང་པོ་ཉིད་ལ་ནང་འདི་ཚང་མ་འཆམ་མཐུན་ཚང་ཚང་རུག་རུག་དངོས་གནས་དྲང་གནས་གོང་ས་མཆོག་ལ་རྩེ་གཅིག་ཏུ་དད་པ་བཀུར་ནས་གོང་ས་མཆོག་གིས་གང་གསུངས་པ་དེ་ལ་ཤར་རྒྱག་བྱས་ནས་འགྲོ་ན་ཨ་ནི་ང་ཚོ་ཕྱི་ལ་འཆམ་མཐུན་བྱས་ནས་ཁ་ཕ་ཁ་ལྟ་ཐུབ་ནས་ཁ་གཏད་བཅག་ཐུབ་ཀྱི་རེད་བ། ད་ལྟ་ང་ཚོ་ཚང་མས་ཀྱི་ད་མཉམ་དུ་རུག་རུག་བྱས་ནས་ཁ་གཏད་བཅག་ཐུབ་སོང་ཨ། འོ་དེ་བྱས་ནས་ད་ང་ཚོའི་གི་དངོས་གནས་དྲང་གནས་ནང་འདི་ཏག་ཏག་བཀྲ་ཤིས་པ་བཟོ་ཡས་ལ་ང་ཚོ་ཚང་མ་ལ་འགན་ཡོད་རེད་ད། སུ་གཅིག་ལ་ང་ཚོས་ཀྱི་འཛེམ་དགོས་ད་སུ་གཅིག་ལ་ང་ཚོས་ཀྱི་བརྟེན་དགོས་མ་རེད། ཐེངས་མ་གཅིག་གོམ་པ་སྤོས་ད་ཁོ་ཚོ་རང་བཞིན་གྱི་ལམ་ཀ་ལ་ཡོང་གི་རེད། ཁོ་ཚོ་རང་བཞིན་གྱི་ལས་ཀ་ཏག་ཏག་བྱེད་ཀྱི་རེད། ང་ཚོས་མ་ལབ་ཙང་ཁོ་ཚོས་བྱེད་ཀྱི་ཡོད་མ་རེད་བ། ང་ཚོས་ལབ་དང་ཁོ་ཚོ་ང་ཚོ་ལ་ཚུར་ལ་བརྟེན་དགོས་ཐུག་རེད། ཁོ་ཚོ་ནོར་བསྡད་ཡོད་རེད་བ། ང་ཚོ་འགྲིག་བསྡད་ཡོད་རེད། ཁོ་ཚོ་ནོར་བསྡད་ཡོད་རེད་ད། ནོར་ནི་ང་ཚོས་སྐད་རྒྱག་དགོས་རེད། ནོར་མེད་ན་སྐད་རྒྱག་ན་འགྲིག་གི་ཡོད་མ་རེད་ད། ཨ་ནི་ཁྲིམས་ཁང་ལ་སྐྱེལ་གྱི་རེད་ད། འགྲིག་སྐྱོ་འདི་ལ་ང་ཚོས་ཁྱོད་ཚོ་བྱེད་ཀྱི་མི་འདུག་ཟེར་ནས་སྐད་རྒྱག་གི་ཡོད་རེད། ང་ཚོས་ཀྱི་ང་ཚོ་ནོར་ཡོད་མ་རེད། ཁོ་ཚོ་ནོར་གྱི་ཡོད་རེད། ཁོ་ཚོ་ནོར་ཡོད་རེད། ད་འདོད་ཀྱག་ཀྱག་ཕྱིན་ནས་ནོར་བཅུག་གི་ཡོད་རེད། འོ་དེ་འདྲ་ཕྱིན་ད་ང་ཚོས་སྐད་རྒྱབ་རན་འདུག་སྐུ་མཁྱེན། ད་ངས་སང་ཉིན་ནས་ངའི་ངོ་དེབ་སྒང་ཉི་མ་རྟག་པར་རེ་བཞིན་སྤྱི་འཐུས་ལྷན་ཚོགས་ལ་ག་འདྲས་བཅར་དགོས་འདུག་ག་འདྲས་ཡི་གེ་བཏང་དགོས་འདུག་ག་འདྲས་ང་ཚོས་ཀྱི་ད་ང་ཚོས་མུ་མེན་ཊི་ཡོད་ཨ། མི་ཊུ་མུ་མེན་ཊི་ལབ་ཀྱི་འདུག་ད་ཁ་སང་ང་ཚོས་གོང་ས་མཆོག་ལ་མུ་མེན་ཊི་འདི་བཏོན་ར། འོ་དེ་ག་འདྲས་བྱེད་དགོས་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོས་ཚང་མ་ལ་བསམ་བློ་ཡོད་རེད། ཚང་མ་ལ་སོ་སོ་སོའི་གི་བསམ་ཚུལ་ཡོད་རེད། ཨ་ནི་ཚང་མ་སོ་སོ་སོ་ལ་ཊེ་ལེན་ཊི་ལབ་ཀྱི་འདུག་ཁྱད་ཆོས་མ་འདྲ་མ་འདྲ་རྣམ་དཔྱོད་མ་འདྲ་བ་མ་འདྲ་བ་ཡོད་འདུག་ང་ཚོ་ཚང་མས་ཀྱི་རྣམ་དཔྱོད་དེ་མ་འདྲ་བ་མ་འདྲ་བ་བཏོན་ནས་ད་ལན་ང་ཚོ་དངོས་གནས་དྲང་གནས་ད་ཕྱི་དྲགས་རེད། ད་ཁོང་ཚོས་ཀྱི་བཏོན་ཡ་དེ་མང་པོ་བཏོན་ཚར་སོང་། ང་ཡིན་ན་ང་ཚོ་རྩ་བ་ཉིད་ནས་ད་ཡང་བསྐྱར་སྒུར་ཐུབ་ཡ་མི་འདུག་ད་དངོས་གནས་དྲང་གནས་བོད་པས་བོད་པ་ནང་ལོགས་ལ་འདི་སྒང་ལ་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ནས་འདི་སྒང་ལ་བོད་མི་སྒྲིག་འཛུགས་ཀྱི་གསོལ་ཕོགས་དང་དེ་འདྲ་བཞེས་ནས་ད་འདོད་ལས་ཀ་ཡག་པོ་མ་བྱས་ན་ད་ངོ་ཚ་ཡ་མ་རེད་བས། དངོས་གནས་དྲང་གནས་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་དཀྱུས་མ་དེ་འདྲ་ཡོད་རེད་བ། སྙིང་རྗེ་ལས་ཁུངས་ནང་ལ་ཕྱག་ལས་གནང་བསྡད་མཁན་དེ་ཚོ་སེམས་པ་རྣམ་དག་གནང་གི་ཡོད་རེད་ད། ད་སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་འཐུས་མི་དེ་ཚོ་ད་ཁོང་ཚོ་རྦད་དེ་ཁོ་རང་ག་རེ་ཞུ་དགོས་རེད་ད་དེ། ཡག་པོ་མ་རེད་བ། དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས་འགྲོ་གི་མ་རེད། ང་ཚོ་ཚང་མ་ད་རེས་དགོང་དག་ངས་སང་ཉིན་ཞོགས་ཀས་ལངས་ཡ་ཡོད་པ་གི་ང་ཚོ་ལ་འདི་ཡོད་མ་རེད་བ། ངེས་ཏེ་ང་ཚོ་ཚང་མ་མི་རྟག་པ་རེད་བ། བསྡད་ཤུལ་རིང་ག་ལ་དངོས་གནས་དྲང་གནས་མི་ལ་ཕན་མ་ཐོགས་ན་གནོད་པ་མ་སྐྱེལ་ཟེར་ལབ་ནས་ང་ཚོའི་ནང་པའི་ཆོས་ལ་ཡོད་རེད་བ། ཨ་ནི་ད་སོ་སོ་བོད་པའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་འདུག་གནང་ན་ད་ག་བ་སླེབས་སོང་རེད་བ། དངོས་གནས་དྲང་གནས་ཁོ་རང་ཡག་པོ་མ་རེད་ད་འདི། འོ་འདི་ཕྱིན་ནས་ང་ཚོ་ཚང་མས་ཀྱི་ཧ་རུ་པ་རུ་ཕྱིན་སྐད་བརྒྱབ་ནས་ཁོ་ཚོ་ལ་རྣམ་འགྱུར་སྟོན་ན་ཁོ་ཚོ་ནོར་བསྡད་ཡོད་པ་ཁོ་རང་ཚོ་ཧ་གོ་གི་ཡོད་རེད། ང་ཚོས་ཀྱི་སྐད་མ་བརྒྱབ་ཙང་ཁོ་ཚོས་ཡང་བསྐྱར་འཁྲབ་བསྡད་ཀྱི་ཡོད་རེད་བ། འོ་འདི་ཞུ་ཡ་ཡིན། སྐུ་མཁྱེན། ད་ད་རིང་དངོས་གནས་དྲང་གནས་ད་ང་ཚོ་ཚང་མ་ལངས་རན་འདུག་མ་གཞི་ནས་ཕྱི་དྲགས་རེད། ད་གོང་ས་མཆོག་ཐུགས་100%ད་ལྟའི་གི་ང་ཚོའི་གི་སྤྱི་ཚོགས་ནས་ང་རང་རང་གི་འགན་མ་ཁུར། རྒྱལ་བ་རིན་པོ་ཆེ་གི་མང་གཙོ་གསོལ་རས་གནང་བཞག་རྒྱུ་འདི་ལ་ང་ཚོའི་གི་ཏག་ཏག་ཅིག་འགན་མ་འཁྱེར་ན་ཡང་གོང་ས་མཆོག་འདི་ལ་ཐུགས་མང་ང་ཕམ་གྱི་རེད་ད། འོ་དེ་འདྲ་ཕྱིན་ད་ཡིན་ནའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གི་སྤྱི་འཐུས་ལྷན་ཚོགས་འདི་སུ་རེད། ག་འདྲས་ནོར་འདུག་ག་རེ་གནང་གི་འདུག་འོ་དེ་ཚོ་ཚང་མ་ང་ཡི་དེ་ནས་ཞུ་དགོས་མ་རེད། གཞོན་སྐྱེས་ཚོ་ལ་སོ་སོ་ཕ་མ་ཡོད་རེད། ཕ་མ་ཡིན་ན་སོ་སོ་སྤུ་གུ་ལ་སློབ་བྱ་ཕར་འགྲེལ་བཤད་བརྒྱབ་ནས་དེ་འདྲས་དེ་འདྲས་རེད། དེ་འདྲས་དེ་འདྲས་རེད་ལབ་ནས་ཨ་ནི་ཁོ་ཚོ་ཡིན་ན་མགོ་ཚོས་ཀྱི་རེད་བ། ཨ་ནི་དེ་ནས་མི་ཤེས་པ་ཡིན་ན་གཅིག་གཅིག་ཡར་མར་སློབ་བྱ་བརྒྱབ་ནས་གང་ཅི་སོ་སོ་སྤུ་གུ་ལ་ཆ་ཚང་འགྲེལ་བཤད་བརྒྱབ་དགོས་འདུག་ད་གཞན་པ་པད་མ་འབྱུང་གནས་སུ་རེད། ཡེ་ཤེས་ཕུན་ཚོགས་སུ་རེད། ག་རེ་བྱེད་རེད། བུད་མེད་ལ་འཁྲིག་སྤྱོད་ཀྱི་བརྙས་བཅོས་བྱེད་རེད་བས། ཨ་ནི་ཧ་གོ་གི་མི་འདུག་བ། ང་ཚོས་ཀྱི་འགྲེལ་བཤད་བརྒྱབ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱག་དགོས་རེད། ཨ་ནི་སོ་སོའི་སྤུ་གུ་ཡིན་ན་ལམ་མ་ནོར་བ། བོད་མིའི་སྒྲིག་འཛུགས་ལ་དབུ་བོ་དཔུང་འདེགས་ཅིག་མེད་ན་ཞུ་ཐུབ་མཁན་དེ་འདྲས་ཅིག་གི་སྤུ་གུ་བཟོ་དགོས་རེད། མ་གཞི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ལྟ་ཁུངས་ལྡན་མེད་པ་སྐད་ཆ་བཤད་མཁན་དེ་འདྲ་ཁ་ཤས་ཅིག་འདུག་བ། དེ་ཚོ་རྐུབ་ལ་འགྲོ། དེ་ཚོའི་གི་རྗེས་ལ་ལྟད་མོ་ལྟ་བསྡད་ན་སོ་སོ་སྤུ་གུ་ཡིན་ན་གི་འཕྲོ་བརླག་འགྲོ་གི་རེད་བ། ཨ་ནི་ད་དཔེ་གསར་བ། འོ་དེ་འདྲས་ཕྱིན་ད་ད་ལྟའི་གི་དུས་ཚོད་འདི་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། ད་འཁྲུག་པོ་ཡོད་དེ། ཡག་ཉེས་ངོ་ཤེས་ནས་ནག་ཉེས་ངོ་ཤེས་ནས་སུ་ནག་ག་རེད་ཤག་སུའི་གྲངས་ཀ་ཆེ་གི་འདུག་དེ་ཚོ་ངོ་ཤེས་ནས་འགྲོ་བ་ཡིན་ན་རང་སྐྱིད་པས་རོགས་སྐྱིད་པས་ཚང་མ་ང་ཚོ་སྤྱི་ཚོགས་ཚང་མ་སྐྱིད་པོ་ཡོང་གི་རེད་བ། ང་ཚོ་ཕ་མ་ཡིན་དུས་ག་ནས་ད་དངོས་གནས་དྲང་གནས་ཀྱི་སོ་སོ་སྤུ་གུ་དེ་མི་ཚེ་ལམ་ཀ་ཡག་པོ་ཅིག་ལ་བླུག་ཡ། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་འགྲོ་ཐུབ་ཡ། བོད་མིའི་སྒྲིག་འཛུགས་འདི་ལ་ཞབས་ཕྱི་ཉུང་ཉུང་ཅིག་མ་ཞིག་མེད་ན་ཞུ་ཐུབ་ཡ་གི་ཆེད་དུ་ང་ཚོ་ཕ་མས་ཀྱི་དཀའ་ལས་རྒྱབ་ཀྱི་ཡོད་རེད་བ། པེ་ཤག་བསགས་ཡ་གཅིག་པོ་གཅིག་ད་དཀའ་ལས་རྒྱབ་ཀྱི་ཡོད་རེད། ང་བསམ་གྱི་མི་འདུག་ང་ཚོ་ཚང་མ་ཕ་མ་དེ་འདྲས་མ་རེད་བ། འོ་དེ་འདྲས་ཕྱིན་ད་ང་ཚོ་ཚང་མ་ལ་ལས་འགན་འདུག་ཨ་ནི་ད་ད་རིང་ངེད་ཀྱི་འབོད་སྐུལ་དེ་འོ་དེ་ཡིན། ད་ང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ད་ད་ལས་ད་ཡུ་ཊུབ་པར་མང་པོ་ཞུ་འདུག་བ། ཡུ་ཊུབ་པར་ཁ་ཤས་ལ་ད་དཀོན་མཆོག་གསུམ་ས་ཡ་ཁ་རེ་མི་ལི་ཡན་དེ་འདྲས་ལྟ་མཁན་འདུག་ད་ཁྱོད་ཚོ་གོང་ས་མཆོག་གི་བཀའ་དྲིན་དངོས་གནས་དྲང་གནས་ང་ཚོ་ཚང་མ་ལ་བསྐྱངས་ཡོད་རེད། གོང་ས་མཆོག་གིས་བཙུགས་བཞག་པའི་གི་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་དཀའ་ལས་ཆེན་པོ་ཅིག་འཕྲད་ཡོད་རེད། སྐུ་མཁྱེན། ད་འོ་དེ་སྐད་རྒྱབ་རན་ཤག་འོ་དེ་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ངོ་དེབ་སྒང་ལ་ད་དེ་ཚོ་ཚང་མ་སང་ཉིན་གནངས་ཉིན་ད་ལྟ་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་དྲ་ཚིགས་དེ་ཚོ་ཆ་ཚང་འདི་སྒང་ལ་བཞག་འོ། རྣམ་པ་ལྷན་རྒྱས་ཚོ་དེ་ནས་གཟིགས་ཡ་རེད། ཡང་མ་མཁྱེན་པ་ཡོད་མ་རེད། ཨ་ནི་དེ་ནས་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ལ། ད་ལྟ་སྤྱི་འཐུས་དེ་ཚོ་སྐོར་སྐྱོད་ཕྱོགས་སྐྱོད་ལ་ཕེབས་ཀྱི་ཡོད་རེད། ག་རེ་གཞུང་གི་འགྲོ་སོང་བཏང་ནས་ཕྱོགས་སྐྱོད་ལ་ཕེབས་ནས་མི་མང་གི་བདེ་སྡུག་ལྟ་ག་ཡོང་ཕེབས་ཀྱི་ཡོད་རེད། དེ་དུས་ག་ནས་སོ་སོ་ས་གནས་ལ་སུ་སླེབས་ཡ་རེད་དོ། སླེབས་ཡ་རེད། སུ་ཕེབས་ཡ་རེད་དོ། དང་པོ་ངས་ནས་རྩད་གཅོད་བྱས་ནས་tibetanparliament.com ནང་ལོགས་ལ་organization འདི་སྒང་ལ་འཚོལ་ནས་སོ་སོ་ས་གནས་ལ་སྤྱི་འཐུས་སུ་སླེབས་ཡ་རེད་ཤག་ནས་འདི་དུས་ཡིན་གཅིག་མིན་གཅིག་གི་ཞུ་ཐུབ་པ་སྐད་ཆ་བཤད་ཐུབ་པ་ཅིག་ཡིན་གཅིག་མིན་གཅིག་དགོས་རེད། འདི་འདྲ་བྱས་པ་ཡིན་ན་ནི་ཁོང་ཚོ་ཚང་མ་ད་ང་ཚོ་ཚང་མ་སྙོབ་ཐུབ་ཀྱི་རེད་བ། ང་ཚོ་ས་ཆ་འདི་ལ་སྤྱི་འཐུས་གསུམ་རེ་གཅིག་ཕེབས་ཡ་རེད་ཤག་འདི་ནང་བཞིན་ད་ས་ཆ་ཚང་མ་ལ་ནི་ སྤྱི་འཐུས་སྐོར་སྐྱོད་ཕེབས་ཀྱི་ཡོད་རེད་བ། གཞུང་གི་འགྲོ་སོང་བཏང་ནས་ཕེབས་ཀྱི་ཡོད་དུས་ཀ་ནི་ང་ཚོ་ཡིན་གཅིག་མིན་གཅིག་འདིའི་དུས་ཚོད་དེ་མ་ཤོར་བ་བྱས་ནས་གང་ལབ་ན་ང་ཚོ་ཚང་མ་རྡ་རམ་ས་ལ་ལ་འགྲོ་ལབ་ན་འགྲོ་ཐུབ་ཀྱི་མ་རེད་བ། ད་ལྟ་དུས་ཚོད་དེ་ལ་ལ་ཡིན་ད་དེང་ད་རིང་སང་ཉིན་ལ། ད་སྤྱི་ཟླ་9་པ་ལ་ད་ཚོགས་འདུ་ཚོགས་དགོས་ར། དེ་དུས་ང་ཚོ་སྐད་ཆ་ལོགས་ཀ་རེད། ད་ད་ལྟ་ནི་ཁོ་ཚོ་ས་གནས་ས་གནས་ལ་ཕེབས་ཀྱི་ཡོད་རེད། གཞུང་གི་འགྲོ་སོང་བཏང་ནས་སོ་སོ་དགོན་གྲྭ་ལ་ཕེབས་དུས་ཀ་ནི་ཡིན་གཅིག་མིན་གཅིག་ཞུ་དགོས་རེད། ད་སྐུ་མཁྱེན། ཕྱི་ལོགས་མི་ལ་ང་ཚོ་ཚང་མས་ཀྱི་ཧ་རུ་པ་རུ་ཕྱིན་ནས་ད་གོང་ས་མཆོག་ལ་ང་ཚོ་ཚང་མས་ཀྱི་ད་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན་པ་ཚང་མ་ང་ཚོས་ཀྱི་སྟོན་ཡོད་རེད། ད་ང་ར་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་དུས་མ་གནང་རོགས་གྱིས། བོད་པ་གཅིག་ཡིན་ན་ཡི་ལས་ཀ་ཡག་པོ་བྱེད་རོགས་གྱིས་ལབ་ནས་འོ་དེ་འབོད་སྐུལ་ཞུ་ཡས་དེ་གལ་ཆེན་པོ་རེད་ཤག་འོ་དེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་གཅིག་ལས་ཡིན་ན་མཚམས་མཚམས་ལ་བརྙན་དེ་ཐད་གཏོང་འགྲོ་ཚར་ན་ད་ཅིག་སྐད་ཆ་འདི་ལས་འདུག་འདི་ལས་འདུག་ཨེ་འདྲ་བསམ་ནས་ཡོང་གི་འདུག་ར་ཡང་། འོ་དེ་འདྲ་ཡིན། ད་མང་པོ་རིང་པོ་དེ་འདྲ་ཞུ་མ་དགོས་པ་བྱས། གང་བྱས་ད་ང་ཚོ་ཚང་མས་ཀྱི་འགན་འཁུར་ནས་ད་འདི་ཡིན་གཅིག་མིན་གཅིག་གི་གནང་དགོས་འདུག་གཞན་པ་ཕྱི་དྲགས་ཀྱི་འདུག་འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ང་འདི་ནས་ལ་མི་མང་ཕེབས་ཤག་འདི་ནས་དྲི་བ་དེ་འདྲ་འདུག་ལྟ་བ་ར། ལགས་སོ། ཨ་ནི་ད་ང་ཚོའི་གི་ད་ལྟ། Tibetan younger generation who use social media should also request to parliament. འདི་ག་རང་བསྟན་འཛིན་འཆི་མེད་ལགས། ད་ང་ཚོ་ཚང་མས་ཀྱི་འདི་སྒང་ལ་དམིགས་བསལ་གྱི་ང་ཚོའི་གཞོན་སྐྱེས་ཡོད་ར། younger generation འདི་ཚོ་གི་བོད་མི་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་འབོད་སྐུལ་ཞུས་ན་སྤྱི་འཐུས་ལྷན་ཚོགས་དེ་ཚོ་ཏན་ཏན་གྱི་དངོས་གནས་དྲང་གནས་སྤྱིར་བཏང་ནས་ད་གཞོན་སྐྱེས་མ་རེད། རྒན་གཞོན་སུས་ཀྱིས་ཞུ་རྒྱུ་ཡོད་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་བདག་པོ་རྒྱབ་དགོས་ར། སྤྱི་འཐུས་འཐུས་མི་དེ་གི་བདག་པོ་རྒྱབ་དགོས་ནི་ཕྱག་ལས་ཡག་པོ་གནང་དགོས་ར། ཕྱི་རྒྱལ་གྱི་ང་ཚོའི་གི་འཐུས་མི་ཡོད་ར། ད་ལྟ་ཕྱི་རྒྱལ་གྱི་པར་ལི་མེན་ཊ་རི་ཡན་དེ་ཚོ་ལ་ང་ཚོ་ལ་དགོན་གྲྭ་ལ་འགྲོ་ནས་ཞུས་ནས་ཁོང་ཚོས་ག་འདྲས་རོགས་པ་གནང་གི་འདུག་ལམ་སང་ཁོ་རང་མི་གཅིག་བཅར་ན་གི་ང་ཚོའི་ཡི་གེ་དེ་ལེན་ནས་ཁོང་ཚོའི་སི་ནེ་ཊར་དེ་ཚོ་གི་བདག་པོ་རྒྱབ་ནས་ཡར་ལེན་གི་འདུག་བ། ང་ཚོ་ད་ང་ར་རང་གི་བོད་པའི་མི་ར་ནི་བོད་པའི་འཐུས་མི་ར་ནི་བདག་པོ་ཨ་ཅང་ཅང་རྒྱབ་དགོས་བྱུང་། བདག་པོ་མ་རྒྱབ་ན་ནི་ག་འདྲས་ང་ཚོ་གི་ད་ག་འདྲས་བརྩི་འཇོག་བྱེད་དགོས་རེད་ར། ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོའི་ནང་དངོས་གནས་དྲང་གནས་ཀྱི་སི་ནེ་ཊར་དང་པར་ལི་མེན་ཊ་རི་ཡན་དེ་ཚོ་ག་འདྲས་ཉན་གི་རེད། མི་གཅིག་གཅིག་ག་འདྲས་བརྩི་གི་རེད། ད་སོ་སོ་བོད་པའི་བོད་པ་ལ་མ་བརྩི་ན་ཨེ་ནི་ག་བ་ཆགས་རེད། ད་ད་ལྟ་ང་ཚོ་བོད་པའི་ནང་ཁུལ་གྱི་ཨ་ནི་ཡ་མ་ད་སྤྱི་འཐུས་ལ་ཞུ་དགོས་རེད། མ་གཞི་ཨ་ནི་ཕྱི་ལོགས་མི་ནས་སྐད་ཆ་དྲི་གི་འདུག་ཨ། སུས་ཀྱི་གོང་ས་མཆོག་གི་བཙུགས་བཞག་པའི་སྒྲིག་འཛུགས་ལ་གནོད་སྐྱོན་བྱེད་ཀྱི་ཡོད་རེད། སུས་ཀྱི་ལས་ཀ་ཏག་ཏག་བྱེད་ཀྱི་ཡོད་མ་རེད་ལབ་ནི་ཕར་འགྲེལ་བཤད་རྒྱག་ན་ཡང་ཁ་སྐྱེངས་པོ་ཆགས་ཀྱི་རེད་བ། འོ་དེ་འདྲས་ཡིན། ལགས་སོ། ཐུགས་རྗེ་ཆེ། ད་ངས་འདི་ག་རང་མཚམས་བཞག་ཡ་ཡིན། རིང་པོ་དེ་འདྲས་ཆགས་ན་ཡག་པོ་མི་འདུག་གང་ཅིའི་དོན་དག་རྡོག་རྡོག་གཙོ་བོ་འདི་ང་ཚོ་ཚང་མས་ད་དུས་ལ་བབས་ཤག་སྤྱི་འཐུས་ལྷན་ཚོགས་ལ་ཞུ་ཡ་འདི་མཁན་པོ་བསོད་ནམས་བསྟན་འཕེལ་ཚོགས་གཙོ་རེད། ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་རེད། དེ་ནས་རྒྱུན་ལས་ཡོད་རེད། དམིགས་བསལ་གྱི་རྒྱུན་ལས་འདི་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོང་ཚོ་རྒྱུན་ལས་ནང་ལོགས་ནས་ནི་མང་མོས་ལྟ་གི་འདུག་བ། མེ་ཇོ་རི་ཊི། འོ་དེ་བྱིན་ཞུ་དགོས་རེད། ཨ་ནི་དེ་སྤྱི་འཐུས་ཚང་མ་ལ་ཞུ་དགོས་རེད། ད་ད་ལྟའི་གི་གནས་སྟངས་འདི་ལ་མེ་ཇོ་རི་ཊི་དང་བེ་ཇོ་རི་ཊི་དེ་འདྲ་གལ་ཡོད་མ་རེད། བཅའ་ཁྲིམས་གཞི་བཟུང་ལས་ཀ་བྱེད་དགོས་རེད། བཅའ་ཁྲིམས་གཞི་བཟུང་གི་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལྟའི་གི་བཅའ་ཁྲིམས་ནང་ལོགས་དཀའ་ངལ་དེ་བོད་མིའི་སྒྲིག་འཛུགས་ནས་ཀ་བ་གསུམ་ནས་གཅིག་དེ་ཡར་གསོ་སྐྱོང་བྱེད་ཡས་དེ་ད་ལྟའི་གི་སྐབས་17་པའི་གི་ལས་འགན་རེད། ད་ད་ལྟའི་སྐབས་17་པ་གི་འདི་ཡར་མ་གསོ་ན་ཁོང་ཚོ་ལས་འགན་འགྲུབ་ཡོད་མ་རེད། འོ་དེ་འདྲས་རང་ཁོ་རང་རང་ངོ་ཚ་བོ་ཆགས། ལོ་རྒྱུས་ནང་ལོགས་ལ་ཨ་ནི་གོང་ས་མཆོག་གིས་མང་གཙོ་གསོལ་རས་གནང་ནས་ཀ་བ་གསུམ་ནས་གཅིག་དེ་བཅག་ནས་བཞག་ཡ་རེད་སྒོ་ནས་འདི་རུ་བ། འོ་དེ་འདྲས་ཕྱིན་ནས་ཨ་ནི་ད་མང་པོ་རུ་ཆགས་སོང་། ཨ་ནི་ཐུགས་ཅག་གནང་གོ།